ད་རེད། ད་རེད། ཏུ་རེ་སྭཱ་ཧཱ། ཏུ་རེ་སྭཱ་ཧཱ། གསན་པ་ལྷན་རྒྱས་སྐུ་ཁམས་བཟང་། ཐེངས་འདིར་བོད་ཀྱི་བང་ཆེན་གྱི་ངོ་སྤྲོད་མེ་ལོང་ནང་ལ་ཡང་ད་ལྟ་རྡོ་རྗེ་གདན་ལ་ཡོད་པའི་གི་སྒྲོལ་མ་ལྷ་ཁང་དང་འབྲེལ་བའི་སྐོར་ལ་ཡང་ང་ཚོ་ད་རེས་བཅར་འདྲི་ཁ་ཤས་བྱེད་ཀྱི་ཡིན། བཅར་འདྲི་དེའི་ཆེད་དུ་ལ་ཡང་རྒྱལ་སྤྱིའི་ནང་པའི་ལྷན་ཚོགས་ཀྱི་ཚོགས་གཙོ་དང་ཨ་ནི་སྒྲོལ་མ་ལྷ་ཁང་གི་དབུ་འཛིན་རྒན་ངག་དབང་བསྟན་འཛིན་ལགས་ང་ཚོ་ད་རེས་གདན་འདྲེན་ཞུས་ཡོད། རྒན་ངག་དབང་བསྟན་འཛིན་ལགས་བཀྲ་ཤིས་བདེ་ལེགས། ལགས་བཀྲ་ཤིས་བདེ་ལེགས། དེ་ནས་གསན་གཟིགས་གནང་མཁན་ཚང་མ་ལ་ཡང་ཁམས་བཟང་། དེ་གནས་མཆོག་རྡོ་རྗེ་གདན་གྱི་གནས་ཁྱད་པར་ཅན་གྱི་ས་ཆ་དེ་ནས་ལ་ཡང་གསན་གཟིགས་གནང་མཁན་ཚང་མ་ལ་ཡང་འཚམས་འདྲི་ཞུ་གི་ཡོད། རྒན་ཐོག་མར་ངོ་སྤྲོད་ཞིག་གནང་རོགས་ཞུ་དང་། ངའི་མིང་ལ་ཡང་ངག་དབང་བསྟན་འཛིན་ཟེར་ཅན། སྔས་མ་ཡིན་ང་རྡོ་རྗེ་གདན་རྡོ་རྗེ་གླིང་འབྲུག་གསང་སྔགས་གཞོན་ནུའི་དགོན་པའི་གི་དྲུང་ཆེ་དང་ཕྱག་མཛོད་བྱས་པ་རེད། ད་ལྟ་དེ་རྡོ་རྗེ་གདན་ལ་ཡ་སྒྲོལ་མ་ལྷ་ཁང་དེ་ཕྱག་བཏབ་བྱས་དེ་ལ་ཡ་ཚོགས་པ་ཞིག་ཡོད་རེད། ཚོགས་པའི་གི་དབུ་འཛིན་དེ་ད་ང་ཡིན། དེ་ནས་རྡོ་རྗེ་གདན་ནང་ལོགས་ལ་སྤྱིར་བཏང་རྡོ་རྗེ་གདན་ལ་དགོན་པ་100་ལྷག་ཙམ་ཡོད་རེད། ཁྱོན་བསྡོམས་པས། ཡིན་ནའི་དགོན་པ་ཚད་ལྡན་གཞུང་ལ་དེབ་སྐྱེལ་བྱས་བཞག་པའི་དགོན་པ་58་ཙམ་ཡོད་རེད། དགོན་པ་58་ཡོངས་རྫོགས་དེ། དེ་ནས་International Buddhist Council་ཟེར་ནས་རྒྱལ་སྤྱིའི་ནང་པ་ལྷན་ཚོགས་ཟེར་ནས་འོ་དེ་གི་ཚོགས་པ་ད་རྙིང་པ་ཞིག་ཡོད་རེད། དེ་གི་ད་ཚོགས་གཙོ་དེ་ང་ཡིན། བྱས་ཙང་ཚོགས་པ་དེ་ད་སྤྱིར་བཏང་རྙིང་པ་རེད་དེ་ང་ཁ་མཚོའི་ཚོགས་གཙོ་བསྐོས་ནས་ཟླ་བ་9་ཙམ་མ་གཏོགས་ཕྱིན་ཡོད་མ་རེད། ལགས་སོ་ལགས་སོ། ནི་རྒན་ད་ལྟ་གོང་དུ་ཞུས་པ་ནང་བཞིན་རེད། སྒྲོལ་མ་ལྷ་ཁང་དེ་ག་དུས་བཞེངས་པ་རེད། སུས་བཞེངས་པ་རེད། ད་ལྟ་སྒྲོལ་མ་ལྷ་ཁང་དེ་2016་ནས་ང་ཚོ་འགོ་འཛུགས་བྱས་པ་རེད། ཡིན་ནའི་2019་གི་ཕྱི་ཟླ་10་པའི་ཏ་རིག་19་ལ་དེ་ནི་ང་ཚོ་སྒྲོལ་མ་ལྷ་ཁང་དེ་དབུ་འབྱེད་གནང་བ་རེད། དབུ་འབྱེད་གནང་། ད་དབུ་འབྱེད་གནང་ནས་ཕལ་ཆེར་ལོ་4་ལྷག་ཕྱིན་པ་རེད་བ། ལགས་སོ་ལགས་སོ། དེ་འདྲ་རེད། ལགས་སོ། རྒན་ད་ལྟ་སྒྲོལ་མ་ལྷ་ཁང་དེ་ད་ལྟ་ལྷ་ཁང་རེད། ད་ནི་ཡང་མ་འོངས་པ་ལ་ཡང་ཅིག་བཤད་སྒྲུབ་བྱེད་གནས་བྱེད་ཡག་ཆེད་དུ་ལ་ཡང་ཅིག་དགོན་པའི་ངོ་བོ་ལ་འགྱུར་ཡག་འཆར་གཞི་འདྲ་བོ་ཡོད་ན་ག་འདྲ་ཡིན་ན། ད་སྒྲོལ་མ་ལྷ་ཁང་དེ་ས་ཆ་ཁོ་རང་རྒྱ་ཁྱོན་ཆུང་ཆུང་ཅིག་རེད། བྱས་ཙང་དགོན་པ་གཞན་དག་ནང་བཞིན་རྒྱ་ཆེན་པོ་ཞེ་པོ་ཅིག་བརྒྱབ་ཐུབ་ཡ་འདྲ་པོ་ཞིག་ཡོད་མ་རེད་དེ། ཡིན་ནའི་གི་ཤེས་ཡོན་གྱི་ཐོག་ལ་ཡ་དགུན་དུས་ང་རང་ཚོ་མཁན་རིན་པོ་ཆེ་ད་མཁན་པོ་ཁྲིན་ཀ་ཟེར་ཅན་སྐུ་ཡོན་ཆེན་པོ་ཞེ་དྲག་རེད། ཁོ་རང་དེ་དགུན་དུས་ཟླ་བ་2་རིང་ལ་མར་ཕེབས། དེ་ནི་དམིགས་བསལ་ང་རང་ཚོ་ནང་པའི་གི་གཞུང་དང་རྒྱུད་ཀྱི་ཐོག་ལ་ཡ་ཞེ་དྲག་སློབ་ཁྲིད་གནང་གི་རེད། ལགས་སོ་ལགས་སོ། དེ་ལ་ཡ་ཟླ་བ་2་ལྷག་ཙམ་ས་ཆ་ག་ས་ག་ལ་ཡ་དམིགས་བསལ་གྱི་ནང་པའི་ཐོག་ལ་སྐུ་ཡོན་ཡོད་པའི་དེ་ནི་དགེ་བཤེས་དང་སློབ་དཔོན་དང་། དེ་ནས་གཞུང་ཆེན་ཐོག་ལ་ཡ་སློབ་སྦྱོང་ཅིག་གི་གང་ལ་གང་འཚམ་ཡོད་པ་དེ་འདྲ་གི་ཡང་བསྐྱར་དུ་འདི་འཆད་ཉན་གནང་ག་འདིར་ཕེབས་ཀྱི་རེད། ཟླ་བ་2་དེ་འདི་བ་ལ་ཡ་འདུག་སེ་འཆད་ཉན་གནང་ནས་བཞུགས་ཀྱི་རེད། དམིགས་བསལ་གྱི་རྒྱུད་ཀྱི་ཐོག་ལ་ཡ། རྒྱུད་ཀྱི་ཐོག་ལ་ང་རང་ཚོ་བོད་ཀྱི་རྒྱུད་སྡེ་ཐོག་ལ་ཡ་དེ་འདྲའི་གི་སློབ་སྦྱོང་དེ་འདྲའི་ཟླ་བ་2་ཕུལ་གྱི་ཡོད་རེད། བྱེད་དུས་སྒང་ལ་ཡ་ད་དེ་བ་ཡ་ས་ཆ་རྒྱ་ཆེན་པོ་ཞེ་པོ་ཅིག་ཡོད་མ་རེད། དང་པོའི་དམིགས་ཡུལ་དེ་བྱས་པ་ནི་སྒྲོལ་མ་ལྷ་ཁང་སྒྲོལ་མ་21་གི་ཡ་ཕྱི་སྒོ་འདུག་སེ་བྱས་ནས་བསྐོར་ཏེ་ནང་སྒོ་ལ་ཡ་བློས་བསླངས་ཀྱི་དཀྱིལ་འཁོར་དེ་འདྲ་བཞེངས་དེ་འདྲའི་འཆར་གཞི་མ་གཏོགས་ཡོད་མ་རེད། དེ་ནས་ཅིག་དགེ་འདུན་པ་མང་པོ་ཞེ་པོ་ཅིག་འདི་ཡ་ཅིག་འདུས་པའི་ལྷ་ཁང་ཆེན་པོ་དེ་འདྲའི་དང་པོ་རང་འཆར་གཞི་ཡོད་མ་རེད། གང་ཡིན་ཟེར་ན་ས་ཆ་དང་པོ་རང་ཉོས་པའི་སྐབས་ཆུང་ཆུང་ཅིག་མ་གཏོགས་ཉོ་ཐུབ་ཡོད་མ་རེད། མ་འོངས་པ་ལ་ཡ་དགོན་པ་ཆེན་པོ་དེ་འདྲའི་ཕར་ཅིག་རྒྱ་སྐྱེད་བྱས་པའི་དམིགས་ཡུལ་གང་ཡོད་མ་རེད། ལགས་སོ་རྒན། ཨ་ནི་ད་ལྟ་རྒན་གོང་དུ་གསུངས་པ་ནང་བཞིན་ཡང་སྒྲོལ་མ་ལྷ་ཁང་ནང་ལ་སྒྲོལ་མ་21་དེ་བཞེངས་འདུག་ད་ལྟ། ལགས། སྤྱིར་བཏང་ང་ཚོ་ཆོས་ཕྱོགས་ནས་བཤད་ན་ཡང་སྒྲོལ་མ་21་དེ་བཞེངས་པ་ཡིན་ན་ཡང་ཕན་ཡོན་འདྲ་བོ་ཅིག་ག་རེ་འདྲ་གསུང་དགོས་ན། ཨ་ལས། ད་སྤྱིར་བཏང་གི་སྒྲོལ་མའི་ལོ་རྒྱུས་བྱས་པ་ཡིན་ན་ལོ་ཕལ་ཆེར་ཁྲི་མང་པོ་བརྩིས་བཞག་ནའི་འགྲིག་གི་ཡོད། ད་སྒྲོལ་མའི་ལོ་རྒྱུས་ང་རང་ཚོ་ནང་པ་སྤྱི་ལ་ཡ་ད་ལྟ་གི་སྟོན་པ་དེ་སྟོན་པ་བཞི་པ་རྣམ་འདྲེན་བཞི་པ་ཤཱཀྱ་ཐུབ་པའི་གི་ད་ལྟའི་ཆོས་ད་ལྟ་དར་བཞིན་པ་ཡོད་གནས་བཞིན་པའི་རེད་བ། ད་འདིའི་སྔོན་ལ་ཡ་ང་རང་ཚོ་ཐེག་ཆེན་ལུགས་ཡིན་ན་འདིའི་སྔོན་ལ་སྟོན་པ་མང་པོ་ཅིག་བྱུང་ཡོད་རེད། འདིའི་སྔོན་ལ་སྟོན་པ་བྱུང་བ་ནང་ནས་དེ་ནས་སྐབས་ཤིག་ལ་ཡ་ད་སྒྲོལ་མའི་ལོ་རྒྱུས་དེ་ད་ལོ་2000་ལྷག་གི་དེ་འདྲའི་སྐབས་དུ་བྱུང་བཞག་པའི་སྒྲོལ་མ་རེད། ད་དུས་གང་ལ་སྒྲོལ་མ་ཞུ་གི་ཡོད་མ་རེད། ད་རྒྱལ་པོའི་སྲས་མོ་ཅིག་ཡིན་ཙང་ཡེ་ཤེས་ཟླ་བ་ཟེར་སྒྲོལ་མའི་མཚན་ལ་སྒྲོལ་མ་ཟེར། ད་ལྟའི་སྒྲོལ་མ་གསུང་ཡ་དེ་དང་པོའི་ཐོག་མའི་གི་སེམས་བསྐྱེད་པའི་སྒང་ལ་བུད་མེད་ཅིག་སེམས་བཟང་པོའི་བུད་མེད་ཅིག་རེད། སྲས་མོ་ཅིག་མཚན་ལ་ཡ་ཡེ་ཤེས་ཟླ་བ་ཟེར་ཞུ་གི་ཡོད་རེད། དེ་ནི་དེ་དུས་ཀྱི་ཡ་བྱང་ཆུབ་ཅིག་མཆོག་ཏུ་སེམས་བསྐྱེད། དེ་ནས་ག་ལེ་ག་ལེ་སྒྲོལ་མ་ཟེར་མཚན་ཕྱིས་སུ་ཡར་བཏགས་གནང་བ་རེད། སྒྲོལ་མ་ཟེར་ཡ་དེ། སྒྲོལ་མ་ཟེར་ཡ་དེ་ད་སྔོན་མ་རྒྱ་གར་ལ་ཡིན་ན་ཏཱ་ར་ཟེར་བྱས་ནས། ནང་ལོགས་ལ་ཡ་རྒྱ་གར་གྱི་ང་རང་ཚོ་གསང་སྔགས་ཀྱི་རིག་གཞུང་ནང་ལོགས་ལ་སྒྲོལ་མ་དེ་ཞེ་དྲག་གི་མོས་པ་ཆེན་པོ་དང་འདི་ལ་ཉམས་ལེན་གནང་མཁན་ཤུགས་ཆེན་པོ་ཞེ་པོ་ཅིག་རེད། དམིགས་བསལ་གྱི་ཡུལ་མ་ག་དྷ་ཟེར་ནས་ད་དེང་སང་བི་ཧར་ཡུ་པི་ཟེར་ཡ་དེ་ཚོ་ད་སྔས་མའི་སྔས་མའི་སྟོན་པ་བཞུགས་པའི་སྐབས་ལ་ཡ་དེ་འདྲའི་བི་ཧར་དང་ཡུ་པི་ཟེར་ཡ་མིང་དེ་ཡོད་མ་རེད། ཐ་སྙད་དེ་ཡོད་མ་རེད། ད་དེའི་སྐབས་ལ་ཡ་ཡུལ་མ་ག་དྷ་ཟེར་གི་འདུག་ཡུལ་མ་ག་དྷ་ཟེར་ན་ཡུལ་དབུས་མ་ག་དྷ་ཟེར་ཡ་དེ། དབུས་ཟེར་ཡ་དེ་ས་ཆའི་གི་ངོ་བོ་ངོས་ནས་ཡང་དབུས་ཆགས་ཀྱི་ཡོད་རེད། དེ་ནས་སྟོན་པའི་གི་ཆོས་དེ་ནས་ནི་ཅིག་མངོན་པར་རྫོགས་པའི་སངས་རྒྱས་ནས་ཆོས་ཤུགས་ཆགས་དེ་ནས་ནི་དར་སྤེལ་བྱས་པ་ཡིན་ཙང་ཡུལ་དབུས་ཞུ་གི་རེད། དེ་ས་ཆའི་མིང་ལ་ཡུལ་མ་ག་དྷ་ཟེར་གྱི་ཡོད་རེད། མ་ག་དྷ་ཟེར་དུས་ཀྱི་ས་ཆ་དེ་རྒྱ་ཁྱོན་ཤུགས་ཆེན་པོ་ཞེ་པོ་རེད། དེ་མ་ག་དྷ་ཡོངས་རྫོགས་ཀྱི་དེ་ནས་ཡི་དམ་དེ་སུ་ཞིག་གིས་ཞུ་གི་ཡོད་རེད་ཟེར་ན། རྗེ་བཙུན་སྒྲོལ་མ་ཤུགས་ཆེ་རྗེ་བཙུན་སྒྲོལ་མ་བརྩིས་གནང་གི་ཡོད་རེད། དམིགས་བསལ་གྱི་དུས་རབས་དགུ་པ། དུས་རབས་10པ། འོ་དེ་འདྲའི་ནང་ལ་ཡ་གུཔྟ་རྒྱལ་རྒྱུད་སྐབས་ལ་ཡ། གུཔྟ་རྒྱལ་རྒྱུད་དེ་རྒྱ་གར་ནང་ནས་རྒྱལ་རྒྱུད་རིང་པོ་ཞེ་པོ་ཅིག་བྱུང་བ་རེད། ཕྱུག་པོ་ཞེ་པོ་ཅིག་བྱུང་བ་རེད། ནང་པའི་བསྟན་པ་ཤུགས་ཆེ་བ་གུཔྟ་རྒྱལ་རྒྱུད་སྐབས་ལ་ཡག་པོ་ཞེ་པོ་ཅིག་དར་བ་རེད། དེ་ནི་ཅནྡྲ་གུཔྟ་མོ་རི་ཡ་ཟེར་ཏེ་རྒྱལ་པོ་ཨ་ཤོག་མྱ་ངན་འདས་པ་དང་དེ་ཚོ་སྐབས་ལ་ཡ། རྒྱ་གར་གྱི་ལོ་རྒྱུས་ནང་ལ་ཡ། དུས་ཚོད་བཟང་ཤོས་བསྐལ་པ་བཟང་པོའི་ག་དུས་ཚོད་དེ་ག་རེ་ག་དུས་བརྩི་གི་ཡོད་རེད་ཟེར་ན་གུཔྟ་རྒྱལ་རྒྱུད་བརྩི་གི་ཡོད་རེད། ཁོང་ཚོ་སྔོན་Golden Age་ཟེར་གི་རེད། Golden Age of Indian History། དེ་དུས་སྒང་ལ་རྒྱ་གར་ནང་དུས་ཚོད་བཟང་ཤོས་དེ། འོ་ད་གུཔྟ་རྒྱལ་རྒྱུད་སྐབས་བྱུང་བ་རེད། ད་ཧིན་དུ་ཡིན་ན་རཱམ་འཁྲུངས་པའི་སྐབས་དེ་བ་ལ་ཡ་དེ་ནི་Golden Age་ཟེར་གི་ཡོད་རེད། ད་རཱམ་གྱི་རྒྱལ་དུ་བསྐལ་པ་བཟང་པོ་ཞེ་པོ་ཅིག་མི་ཚང་མར་ཡར་རྒྱས་ཆེན་པོ་ཆོས་ཆབ་སྲིད་གང་ཅིའི་ཐོག་ལ་ཡ་ཅིག་ནི་ཅིག་བསྐལ་པ་བཟང་པོ་མི་ཚང་མ་ཡ་ཕུན་སུམ་ཚོགས་པ་ཅིག་ཡིན་ཙང་དེ་རཱམ་གྱི་སྐབས་ལ་ཡ། དེ་ནི་བསྐལ་པ་བཟང་པོ་བརྩི་ཡི་ཡོད་རེད། ང་རང་ཚོ་ནང་པ་གི་གུཔྟ་རྒྱལ་རྒྱུད་སྐབས་ལ་ཡ་དེ་ནི་བསྐལ་པ་བཟང་ཤོས་རྒྱ་གར་ལོ་རྒྱུས་ནང་ལ་ཡ་བསྐལ་པ་བཟང་ཤོས་ཀྱི་དེ་ག་ཚོད་བརྩི་གི་ཡོད་ཟེར་ན་གུཔྟ་རྒྱལ་རྒྱུད་སྐབས་རེད། གུཔྟ་རྒྱལ་རྒྱུད་དེ་རིང་པོ་ཞེ་པོ་ཅིག་རེད། གུཔྟ་རྒྱལ་རྒྱུད་སྐབས་ལ་ཡ་ང་རང་ཚོ་བོད་ནས་དེ་ནི་སམ་བྷོ་ཊ་རྒྱ་གར་ལ་ཕེབས་བྱས་ཆོས་ག་ས་བོད་པའི་ཡི་གེ་དེ་དང་པོ་སྲོལ་གཏོད་ས་གུཔྟའི་སྐབས་རེད། གུཔྟའི་སྐབས་ལ་བྱས་དེ་ནི་ཡ། རྒྱལ་པོ་དེ་རྒྱ་གར་ནང་བསྟན་པ་ཤུགས་ཆེན་པོ་དར། རྒྱལ་རྒྱུད་དབང་ཐང་ཆེན་པོ་ཞེ་པོ་བྱས་ནས། དེ་ནས་དེང་སང་ཡིན་ན་པ་ཀི་སི་ཐན་ཨབ་གྷ་ནི་སི་ཐན་དེ་ཚོ་ཚང་མ་སྔས་མའི་གུཔྟའི་རྒྱལ་རྒྱུད་ཁུངས་རེད། ཨ་ལེ་ལགས་སོ། ཞེ་དྲག་ཤུགས་ཆེན་པོ་ཤུགས་སྟོབས་འབྱོར་མངའ་ཐང་ཆེན་པོ་ཞེ་པོ་ཅིག་རྒྱས་པ་རེད། ད་དེང་སང་དུས་ཚོད་ལ་ཡ་པ་ཀི་སི་ཐན་ཕྱོགས་དུ་བ་ཡ་གཙོ་བོ་ས་ཆ་སྔོག་བཤེར་བྱེད་དུས་སྒང་ལ་ཡ་ནང་པའི་སྐུ་དང་མང་པོ་ཞེ་པོ་ཅིག་ཐོན་ཡོང་གི་འདུག་ག་དེ་ཚོ་ག་དུས་དར་བ་རེད་ཟེར་ན་གུཔྟའི་སྐབས་སུ་དར་བ་རེད། དེ་བྱེད་དུས་སྒང་ཕྱིས་ཕྱིས་སུ་ཡ་ཅིག་བསྟན་པའི་ནང་པའི་ཆོས་དེ་ཉམས་ཕྱིན་པ་ཡིན་ཙང་ཁ་ཆེ་མངའ་འོག་ཏུ་ཕྱིན་པ་རེད་བ། ཁ་ཆེ་མངའ་འོག་ཏུ་ཕྱིན་པ་རེད་མ་གཏོགས་དེང་སང་སྔོག་བཤེར་བྱེད་དུས་སྒང་ལ་ནང་པའི་དོན་དུ་ལ་ཡ་བསྟན་པའི་གི་བོད་ཀྱི་སྔས་མ་འཛིན་སྐྱོང་གནང་བཞག་པའི་ཤུགས་ཆེན་པོ་ཞེ་པོ་ཅིག་ཡི་གེ་ལ་ཡ་ཡོད་རེད། དེའི་ནང་ལ་སྔས་མ་ནང་པའི་གི་ང་ཚོ་ད་གུཔྟ་སྐབས་དུ་བ་ལ་ཡ་ནཱ་ལེནྡྲ་ཨོ་ཏནྟ་པུ་རི་ཟེར་ཡ་དང་། དེ་ནས་བི་ཀྲ་མི་ཤི་ལ་ཏག་ཤི་ལ་ཟེར་ཡ་དེ་མཐོ་རིམ་སློབ་གྲྭ་ཆེ་ཁག་སློབ་སྦྱོང་བྱེད་སའི་བསྟི་གནས་གལ་ཆེ་ཡ་དེ་ཚོ་བརྩིས་གནང་གི་ཡོད་རེད། ཏག་ཤི་ལ་ཟེར་ཡ་དེ་དེང་སང་དུས་ཚོད་ཡིན་ན་པ་ཀི་སི་ཐན་ནང་ལ་ཡོད་རེད། སྔས་མའི་དུས་ཚོད་ཡིན་ན་རྒྱ་གར་གྱི་ཡ་བྱང་ཕྱོགས་བརྩིས་ཡོད་རེད། བྱང་ཕྱོགས་བརྩིས་ཡོད་རེད། བྱས་ཙང་འདི་བ་ལ་ཡང་བསྟན་པ་ཤུགས་ཆེན་པོ་ཞེ་པོ་ཅིག་དར་བ་རེད། འདི་ཚང་མ་གུཔྟའི་སྐབས་བྱུང་རེད། གུཔྟའི་རྒྱལ་རྒྱུད་སྐབས་ལ་ཡ་ད་ཡི་དམ་འདི་སུ་བརྩི་གི་ཡོད་རེད་ཟེར་ན་རྗེ་བཙུན་སྒྲོལ་མ་བརྩི་གི་ཡོད་རེད། བྱས་ཙང་རྒྱ་གར་སྐད་ལ་ཡ་དེ་ན་མ་ག་ཡུལ་མ་ག་དྷ་གི་མཆོད་པའི་ལྷ་མོ་ཡི་དམ་འདི་སུ་རེད་ཟེར་ན་རྗེ་བཙུན་སྒྲོལ་མ་ཡིན་ཟེར་ནས་ཟེར་གི་ཡོད་རེད། བྱས་ཙང་མ་ག་དྷ་དེ་བི་ཏཱ་ར་དེ་བི་ཟེར་གི་རེད། མ་ག་དྷ་གི་མཆོད་པའི་ལྷ་མོ་འདི་སུ་རེད་ཟེར་ན་ཏཱ་ར་དེ་བི་རྗེ་བཙུན་སྒྲོལ་མ་རེད་ཟེར་གི་ཡོད་རེད། དེ་ཁོ་རང་ཚོའི་རྗེ་བཙུན་སྒྲོལ་མ་ལ་ཡ་གཅིག་ཙམ་ཆེ་བསྟོད་ཞུ་ས་དེ་ལ་ཡ་ལོག་པྲི་ཡ་དེ་བི་ཟེར་གི་ཡོད་རེད། མི་མང་ཚང་མས་རང་བཞིན་གྱི་དགའ་པོ་བྱེད་ས། ང་རང་ཚོ་བོད་ཡིན་ན་བོད་ཀྱི་ལྷ་སྐལ་དེ་སྤྱན་རས་གཟིགས་རེད་བ། ད་མི་ཚང་མས་གུས་འདུད་ཞུ་ས་དང་དགའ་པོ་བྱེད་དད་གུས་བྱེད་ས་སྤྱན་རས་གཟིགས་ཡིན་ཙང་། དེ་ནི་གུཔྟ་རྒྱལ་རྒྱུད་སྐབས་ལ་ཡ་དེ་མ་ག་དྷའི་མཆོད་པའི་ལྷ་མོ་འདི་སུ་ལ་ཡ་ཡི་དམ་བརྩི་གི་ཡོད་ཟེར་ན་སྒྲོལ་མ་བརྩི་གི་ཡོད་རེད། བྱས་ཙང་ལོག་པྲི་ཡ་དེ་བི་ཟེར་གི་ཡོད་རེད། ལོག་པྲི་ཡ་ཟེར་དུས་མི་མང་ཚང་མས་དད་གུས་གཅིག་ཐོག་ལ་ཡ་དད་པ་དག་སྣང་བྱེད་ས་མཆོད་པའི་ལྷ་མོ་འདི་སུ་ཟེར་ན་རྗེ་བཙུན་སྒྲོལ་མ་ཟེར་གི་ཡོད་རེད། བྱས་ཙང་འདི་བ་ལ་ཡ་མ་ག་དྷ་ལ་རྗེ་བཙུན་སྒྲོལ་མ་དར་སྲོལ་ཆེན་པོ་ཞེ་པོ་བྱུང་བ་རེད། འདི་བ་གཡས་གཡོན་གྱི་གྲོང་པའི་གྲོང་གསེབ་མང་པོ་ནང་ལ་ཕྱིན་མེད་ནའི་རྗེ་བཙུན་སྒྲོལ་མ་ལྷ་ཁང་མང་པོ་ཞེ་པོ་ཅིག་ཡོད་རེད། ད་མང་པོ་ཞེ་པོ་ཅིག་དུས་རབས་11ནང་ལ་ཁ་ཆེ་དམག་གིས་གཏོར་བ་རེད་མ་གཏོགས་ སྒྲོལ་མའི་ལྷ་ཁང་ཞེ་པོ་ཅིག་ཡོད་རེད། རྒྱ་གར་ནང་ལོགས་ལ་ཡ་འགྲེམས་སྟོན་ཕལ་ཆེར་ནང་ལ་ཡ་སྐུ་སྟོན་པའི་སྐུ་མཇལ་ཡོད་རེད། གཉིས་པ་ཕལ་ཆེར་སྒྲོལ་མའི་སྐུ་ཡོད་རེད། ཤུགས་ཆེ། ལགས་སོ་ལགས་སོ། མང་ཤོས་གྲངས་ལ་ཡོད་རེད། བྱས་ཙང་སྒྲོལ་མ་དེ་སྔས་མ་རྒྱ་གར་ལ་མཆོད་པ་ཤུགས་ཆེན་པོ་ཞེ་པོ་ཅིག་བྱས་པའི་རྟགས་དེ་ཚོ་ད་འགྲེམས་སྟོན་ནང་ལ་གསལ་ཡོང་གི་ཡོད་རེད། བྱས་ཙང་ཡུལ་མ་ག་དྷ་ཟེར་ཡ་དང་ད་ལྟ་དུ་བི་ཧར་ཟེར་ཡ་དེ་ཡུལ་མ་ག་དྷ་རེད། བྱས་ཙང་འདི་གི་མཆོད་པའི་ལྷ་མོ་ཡི་དམ་དེ་སྒྲོལ་མ་ཡིན་ཙང་ས་ཆ་འདིའི་ཐོག་ལ་ཡ་སྒྲོལ་མའི་ལྷ་ཁང་ཅིག་བརྒྱབ་པ་ཡིན་ན་དེ་ནི་སྔས་མའི་གི་ལོ་རྒྱུས་རྙིང་པ་དེ་ཚོ་བསྐྱར་གསོ་ཡོང་གི་རེད་ཟེར་ནས་འདི་དམིགས་ཡུལ་ལ་བཞག་བྱས་ང་ཚོ་སྒྲོལ་མ་ལྷ་ཁང་དེ་བཞེངས་པ་རེད། བྱས་ཙང་ད་ག་ལེ་ག་ལེ་རྒྱ་གར་དེ་ཚོ་ཚང་མ་ཏཱ་ར་དེ་བི་མན་དིར་ཟེར་དུས་སྒང་ལ་ཡ་དེ་ནི་རྗེ་བཙུན་སྒྲོལ་མའི་ལྷ་ཁང་ཟེར། རྒྱ་གར་དེ་ཚོ་སྤྱིར་བཏང་སྒྲོལ་མ་དེ་ཡ་ཕྱི་ནང་ཐུན་མོང་གི་ལྷ་མོ་བརྩི་གི་རེད། བརྩི་གི་ཡོད་རེད། བྱས་ཙང་རྒྱ་གར་དེ་ཚོ་ཡིན་ན་ཨོ་ཏཱ་ར་དེ་བི་མན་དིར་ཟེར་དུས་སྒང་ལ་ང་རང་ཚོ་རིག་གཞུང་དང་ཆོས་ཅིག་རེད་བསམ་པ་ཅིག་ངོ་སྤྲོད་ཞེ་དྲག་མ་དགོས་པ་དགའ་པོའི་ཐོག་ནས་མཇལ་ཁ་སླེབས་ཀྱི་རེད། དེ་ནི་ང་རང་ཚོ་གསང་སྔགས་དེ་ཐེག་ཆེན་པའི་ཆོས་བྱེད་མཁན་ཡིན་ན་རྗེ་བཙུན་སྒྲོལ་མ་དེ་སྔས་མ་རྒྱ་གར་ལ་ཤུགས་ཆེན་པོ་ཞེ་པོ་བྱུང་། ཕྱིས་སུ་རྒྱ་གར་ལ་ཡང་བསྟན་པ་ཉམས་ཕྱིན་པའི་སྒང་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དུས་རབས་11ནང་ལ་བོད་ལ་ཕེབས། བོད་ལ་ཕེབས་པའི་སྐབས་ལ་ཡང་ཇོ་བོ་རྗེ་གི་ཡང་ཅིག་ཡི་དམ་དེ་རྗེ་བཙུན་སྒྲོལ་མ་གཅིག་རེད། བྱས་ཙང་དེ་ནི་ཇོ་བོ་རྗེ་སྐབས་ལ་ཡང་ད་བསྐྱར་དུ་བོད་ལ་ཡང་བསྟན་པ་སླར་གསོ་གནང་དར་བའི་སྐབས་ལ་ཇོ་བོ་རྗེ་གིས་དེ་ནས་ཨ་ཏི་ཤ་གི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་སྒྲོལ་མའི་གི་བསྟོད་པ་དང་སྒྲོལ་མའི་གི་ཉམས་ལེན་གནང་ཡ་དེ་ཡང་ཤུགས་ཆེན་པོ་བསྐྱར་དུ་བོད་ལ་ཡང་དར་ཐུབ་བྱུང་བ་རེད། ཤུགས་ཆེན་པོ་ཞེ་པོ་རེད། བྱས་ཙང་དེ་འདྲའི་གི་ང་ཚོ་བོད་ཀྱི་ཡ་རྗེ་བཙུན་སྒྲོལ་མ་དང་སྤྱན་རས་གཟིགས་གཉིས་དེ་བོད་ལ་ཡ་གཅིག་གི་ལྷག་པའི་ལྷ་གལ་ཆེན་པོ་ཞེ་པོ་བརྩི་གི་རེད། དམིགས་བསལ་རྒྱ་གར་ནང་ལ་སྒྲོལ་མ་དེ་ཤུགས་ཆེན་པོ་ཞེ་པོ་བརྩི་གི་ཡིན་ཙང་དེ་ལ་ཡ་གཅིག་གོང་ནས་ང་རང་ཚོ་གི་བླ་མ་རྒྱ་ར་བ་རིན་པོ་ཆེ་ཟེར་བྱས་ནས་དེ་ཁོ་རང་གི་འདི་སྒྲོལ་མའི་ལྷ་ཁང་དེ་འདུག་སེ་བཞེངས་པ་རེད། དེ་ནས་རྒྱ་གར་ལོ་གཅིག་རྒྱ་གར་ཟེར་ན་ང་རང་ཚོ་ནང་པའི་གི་ལོ་རྒྱུས་ནང་ལོགས་ལ་ཡ་སྒྲོལ་མའི་གི་རྒྱུད་ཀྱི་བཤད་པ་མང་པོ་ཞེ་པོ་ཅིག་ཡོད་རེད། དཔེ་མང་པོ། ཏཱ་ར་ཏན་ཏྲ་ཟེར་དེ་གི་སྒྲོལ་མའི་རྒྱུད་ཟེར་གྱི་ཡོད་རེད། དེ་སྒྲོལ་མའི་རྒྱུད་ནང་ལ་སྒྲོལ་མའི་ལོ་རྒྱུས་དང་སྒྲོལ་མའི་གི་ཅིག་ལྟ་སྒོམ་སྤྱོད་གསུམ་ག་ལ་དཔེ་ལོ་རྒྱུས་མང་པོ་ཞེ་པོ་ཡོད་རེད། ལོ་རྒྱུས་ཚང་མའི་ནང་ལ་ཁུངས་གཏུགས་ས་གལ་ཆེ་ཤོས་ཅིག་སུས་རྩོམ་པ་རེད་ཟེར་ན། ང་ཚོ་བོད་པའི་སྐད་ལ་ཡ་སློབ་དཔོན་ཉི་མ་སྦས་པ་ཟེར་གྱི་རེད། རྒྱ་གར་ཁོ་རང་ཚོ་ཀུ་མར་སུ་རྱ་གུཔྟ་ཟེར་གྱི་རེད། སུ་རྱ་གུཔྟ། སུ་རྱ་གུཔྟ་དེ་རྒྱ་གར་བྱང་ཕྱོགས་ཀྱི་མཁས་པ་ཆེན་པོ་ཞེ་པོ་ཅིག་རེད། རྒྱ་གར་བྱང་ཕྱོགས་ཟེར་དེ་ད་དེང་སང་སི་རི་ན་གར་ཀ་ཤི་མིར་དེའི་ཕྱོགས་དུ་བར་བ། དེ་དུས་ཀྱི་ང་ནང་པའི་གི་མཁས་པ་ཆེན་པོ་ཞེ་པོ་ཅིག་རེད། དཔེ་མ་སྲིད་དམིགས་བསལ་གྱི་སྒྲོལ་མའི་གི་རྒྱུད་ཐོག་ལ་མཁས་པ་ཞེ་པོ་རེད། ཁོ་རང་གི་སྒྲོལ་མའི་གི་རྒྱུད་ཀྱི་ཐོག་ལ་ཡིག་ཆ་མང་པོ་ཞེ་པོ་ཅིག་རྩོམ་ཡོད་རེད། དེ་ཚོ་གཞི་བཞག་པ་ཡིན་ན་སྒྲོལ་མ་100ལྷག་ཙམ་ཡོད་རེད། ད་ཡིན་ནའི་སྒྲོལ་མ་108དེ་ཚོ་ད་མང་པོ་ཡོད་པ་ཚང་མ་གཅིག་བསྡུས་ཚུར་ཡར་བསྡུས་ཡོང་དུས་སྒང་ལ་21ཙམ་འདྲ་པོ་ཞིག་རེད། 21དེ་ཚོ་ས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 ོ་འཕྲིན་ལས་དང་སོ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 འི་གི་གཅིག་ག་རེ་ཟེར་དགོས་རེད། གཅིག་མཛད་པ་སྐྱོང་སྟངས་དེ་མཚན་དང་མ་འདྲ་མ་འདྲ་མ་འདྲ་ཡོད་རེད། ཡིན་ནའི་21དེ་བསྐྱར་དུ་ཚུར་ཡར་གཅིག་བསྡུས་བྱས་ནས་འདིའི་ནང་ལ་གལ་ཆེ་ཤོས་དང་ཤུགས་ཆེ་བ་མི་མང་གི་ཡ་ཉམས་ལེན་གནང་ས་དེ་སྒྲོལ་མ་ལྗང་གུ་དང་སྒྲོལ་དཀར་གཉིས་དེ་ཤུགས་ཆེ་བསྟེན་གནང་གི་ཡོད་རེད། གཞན་དག་ཅིག་20ཐམ་པ་དེ་ཚོ་ཡང་གལ་ཆེན་པོ་མ་རེད་ཞུ་ཡ་ཡོད་མ་རེད། ཡིན་ནའི་ཡང་ད་སྒྲོལ་ལྗང་དང་སྒྲོལ་དཀར་གཉིས་དེ་ཤུགས་ཆེ་བ་བསྟེན་གི་ཡིན་ཙང་ད་དེ་གཉིས་དེ་ཅིག་ཡོངས་གྲགས་ཆེ་བ་ཆགས་པ་རེད་བ། ཡོངས་གྲགས་ཆེ་བ་ཆགས་པ་རེད། དེ་ལྟར་སྒྲོལ་དཀར་འདྲ་པོ་ཡིན་ན་ད་ཚེ་གཅིག་གི་ལྷ་བརྩི་གི་ཡོད་རེད། སྒྲོལ་ལྗང་ཡིན་ན་འཕྲིན་ལས་ཀྱི་ལྷ་བརྩི་གི་ཡོད་རེད། སྤྱིར་བཏང་སྒྲོལ་མ་ཁོ་རང་རང་ལ་ཡ་ཆེ་བསྟོད་ག་རེ་ཞུ་གི་ཡོད་ཟེར་ན། མྱུར་མ་དཔའ་མོ་ཟེར་དུས་སྒང་སྒྲོལ་མའི་གི་མཚན་དེ་ཚོ་ཚང་མ་ཁྱད་ཆོས་ཀྱི་ཐོག་ནས་ཡ་འདི་ཚོ་མཚན་དེ་ཚོ་ཞུས་བཞག་པ་རེད། མྱུར་མ་ཟེར་དུས་སྒང་ལ་ཡ་རང་གི་སྙིང་ཐག་པ་ནས་དད་པ་བྱས་བྱས་ཡ་གསོལ་བ་བཏབ་པ་ཡིན་ན་གསོལ་བ་གི་དེ་མར་མྱུར་པོ་ཞེ་པོ་ཅིག་ཐོག་ལ་ཡ་མར་བསྩལ་ཐུབ་ཀྱི་ཡོད། ཁྱེད་རང་གི་འདོད་པ་དེ་གྲུབ་ཐུབ་ཀྱི་ཡོད་རེད། མར་ཞེ་པོ་ཅིག་མྱུར་པོ་ཐོག་ལ་མར་གནང་གི་ཡོད་ཙང་མྱུར་མ་ཟེར། ད་འོ་དེ་འདྲའི་མཚན་ད་སྒྲོལ་མའི་ད་མཚན་མང་པོ་ཞེ་པོ་ཅིག་ཡོད་རེད་བ། དེའི་ནང་མྱུར་མ་དཔའ་མོ་ཟེར་ཡ་དེ་སྒྲོལ་མའི་གི་ཁྱད་ཆོས་ཀྱི་ཐོག་ལ་ཡ་ཡོན་ཏན་གྱི་མཚན་བརྗོད་བཞག་པ་རེད། བྱས་ཙང་ད་སྒྲོལ་མ་ད་ལྟ་ང་ཚོ་དེ་སྒྲོལ་མ་21ནང་ནས་སྒྲོལ་མ་20ཐམ་པ་དེ་ཕྱིའི་མཐའ་འཁོར་དེ་དགོན་པའི་ཕྱི་ལ་ཡ། བང་རིམ་དང་པོ་དེ་ལ་ཡ་ཕྱི་གི་མཐའ་འཁོར་དེ་ལ་སྒྲོལ་མ་12ཡོད། དེ་ནང་ལོགས་ལ་ཡ་ང་ཚོ་ཞི་ཁྲོ་ཞི་བ་42དང་ཁྲག་འཐུང་58ཀྱི་དམ་པ་རིགས་བརྒྱ་བྱས་འདི་ནས་བློས་བསླངས་ཀྱི་དཀྱིལ་འཁོར་ཡག་པོ་ཞེ་པོ་ཅིག་བཞེངས་ཡོད་རེད། ཕྱི་ལ་ཡ་སྒྲོལ་མ་12ཀྱི་མཐའ་བསྐོར་ཡོད་རེད། དེ་སྒང་ལ་ཡ་ནང་ལོགས་ལ་ཡ་བདེ་མཆོག་བློས་བསླངས་ཀྱི་དཀྱིལ་འཁོར་དེ་བྱས་ཕྱི་ལ་ཡ་སྒྲོལ་མ་བརྒྱད་ཀྱི་མཐའ་བསྐོར་ཡོད་རེད། སྒྲོལ་མ་20ཐམ་པ་བྱས། དེ་རྩེ་རྩེ་ལ་ཡ་སྔོ་ལྗང་ནགས་ཀྱི་སྒྲོལ་མ་ཟེར་སྒྲོལ་མ་ལྗང་གུ་དེ་གི་རྩེ་རྩེ་ལ་བཞེངས་ཡོད་རེད། 20ཐམ་པ་དེ་ཚང་མ་རྡོ་ཀརྨ་རོལ་པ་གིས་བཞེངས་པ་རེད། རྡོ་ཀརྨ་རོལ་པ་དེ་རཱ་ཇི་སི་ཐན་གྱི་རྒྱ་གར་ནང་ལ་རྡོ་ཀརྨ་རོལ་པ་ཡག་ཤོས་དེ་རཱ་ཇི་སི་ཐན་ནས་ཐོབ་ཀྱི་ཡོད་རེད། དེ་ནས་ནི་ཚུར་ཉོས། དེ་ནས་ཨོ་རི་ས་གི་རྒྱལ་ས་བྷུ་བ་ནེ་ཤ་ཝར་ལ་ཡ་དེ་ནས་ཡང་ལག་ཤེས་མཁས་པ་མང་པོ་ཡོད་རེད། དེའི་ནང་ནས་ང་རང་ཚོ་ལག་ཤེས་མཁས་པ་ཁོ་རང་སྤུན་གཉིས་ཅིག་ཡོད། ཁོ་རང་གཉིས་ལ་ཡ་ད་ལྟ་སྒྲོལ་མ་དེ་བཞེངས་བཅུག་སྒྲོལ་མ་20ཐམ་པ་དེ་ཆ་ཚང་རྡོ་ཀརྨ་རོལ་པ་གི་རྒྱུ་ཕུལ་དུ་བྱུང་བ་གི་བཞེངས་བཞག་པའི་དེ་རྡོ་ཀརྨ་རོལ་པ་གི་སྒྲོལ་མ་20ཐམ་པ་དེ་འོ་འདུག་སེ་རེད། རྩེ་རྩེ་ལ་ཡ་ང་ཚོ་ཤི་ལི་གུ་རི་བེང་གཱལ་ནང་ལོགས་ལ་ཡ་ཡང་བེང་གཱལ་ལི་མི་དེ་འདྲས་བཟོས་བཞག་པ་ཡང་ཕའི་བར་གི་རྒྱུ་ལ་ཡ་ཡ་གི་རྩེ་གི་སྔོ་ལྗང་ནགས་ཀྱི་སྒྲོལ་མ་ཟེར་སྒྲོལ་ལྗང་དེ་འོ་འདུག་སེ་བཞེངས་ཡོད་རེད། བྱས་ཙང་ད་དེ་སྒྲོལ་མ་ལྷ་ཁང་ག་རེ་ཟེར་དགོས་རེད། ད་སྒྲོལ་མའི་གི་ཅིག་སྐོར་ལ་ཡ། དེ་གི་སྒྲོལ་མ་དེ་འོག་ལ་ཡ་མཚན་བྱང་དེ་ཆ་ཚང་སན་སི་ཀྲིད་ཐོག་ལེགས་སྦྱར་སྐད་ཐོག་བྲིས་ཡོད། སྒྲོལ་མ་ཚང་མ་ལ་ཡ་མཚན་དེ་ཚོ་ང་རང་ཚོ་བོད་ཀྱི་ཆོས་དེ་ཚང་མ་སྟོན་པ་སངས་རྒྱས་ཀྱི་ཆོས་གསུངས་དེ་ནི་མང་པོ་ཅིག་ང་རང་ཚོ་ཐེག་ཆེན་གྱི་རྒྱུད་སྡེ་ཡིན་ན་སན་སི་ཀྲིད་ཐོག་ཡོད་རེད། དེ་ནས་ཡིན་ཙང་ང་རང་ཚོ་ནང་པ་ཤུགས་ཆེ་སན་སི་ཀྲིད་ཐོག་ནས་ཚུར་བྱུང་བ་ཡིན་ཙང་། སྒྲོལ་མའི་གི་མཚན་ཚང་མ་མཚན་བྱང་དེ་སན་སི་ཀྲིད་ཐོག་བྲིས་ཡོད། དེ་ཤོད་ལ་ཡ་ང་ཚོ་བོད་ཡིག་ཐོག་བྲིས་ཡོད། སན་སི་ཀྲིད་ཐོག་བྲིས་དགོས་རྒྱུ་མཚན་གང་ཡིན་ཟེར་ན། སྔན་མ་སྔན་མའི་ཆོས་དེ་དང་རྒྱུད་སྡེ་དེ་ཆ་ཚང་རྒྱ་གར་ནས་ཚུར་བྱུང་བ་རེད་ཟེར་ཡ་དེ་ཁུངས་བཙན་པོ་ཡོང་ཡ་དེ་འདྲ་གཅིག་གཉིས་ནི་འདི་བ་ཡོང་མཁན་རྒྱ་གར་དང་ཚང་མ་ཡོང་དུས་ག་ལ་ཨ་ལས་འདི་སན་སི་ཀྲིད་ཐོག་བྲིས་ཤོག་ང་ཚོའི་རིག་གཞུང་འདྲ་བ་ཞིག་ཡིན་གྱི་རེད་ཟེར་བ་ཁ་ཚོ་ཡང་གཞན་ནི་ངེས་པ་རྙེད་དགོས་རེད་མ་གཏོགས་རྒྱ་གར་ནང་པའི་ཆོས་ཤེས་པ་ཡིན་ཙང་རྒྱ་གར་མང་པོ་ཞེ་པོ་ཅིག་དེ་ང་ཚོ་སྒྲོལ་མའི་ལྷ་ཁང་ཅིག་བཞེངས་ཡོད་རེད། ད་འདི་ཁོ་རང་ཚོ་ཡི་དམ་ཡིན་པ་ཧ་གོ་གི་ཡོད་མ་རེད། མང་ཆེ་གི་ཨ་ལས་བོད་པའི་ཅིག་ལྷ་འདྲ་བ་ཅིག་ཡིན་གྱི་རེད་བསམ་བྱས། ཁ་ཚ་སྒྲོལ་མ་མང་པོ་ཞེ་པོ་ཡོད་རེད་དེ་ཁ་ཚོ་མི་ཚེ་ནང་ཞེ་པོ་མཇལ་ཡ་མེད་པ་འདྲ་བ་ད་འགྲེམས་སྟོན་ནང་ལ་ཕེབས་དེ་འདྲ་ཅིག་ཉམས་ལེན་ཞེ་པོ་ཡོད་མ་རེད་བ། བྱས་ཙང་བོད་པའི་སྐད་ཅིག་ལྷ་འདྲ་བ་ཅིག་དང་ལྷ་མོ་འདྲ་བ་ཅིག་རེད་བསམ་གྱི་ཡོད་རེད། བྱས་ཙང་འདི་ངོ་སྤྲོད་ཀྱི་ཆེད་དུ་ཡ། དེ་ནི་སན་སི་ཀྲིད་ཐོག་ལ་ཡག་པོ་ཞེ་པོ་བྲིས་ཡོད་རེད། འོ་འདུག་སེ་རེད། ད་ལྟ་རྒན་གྱིས་གོང་དུ་གསུངས་པ་ནང་བཞིན་ད་ལྟ་རྒྱ་གར་གྱི་གུཔྟ་གི་དུས་ཚོད་ལ་ཡང་སྒྲོལ་མ་དེ་ཡི་དམ་ལ་འཛིན་དགོས་ལ་སོང་། རེད་རེད། ད་ལྟའི་དུས་ཚོད་ལ་ཡང་བོད་པ་གི་ཆོས་བརྒྱུད་ནང་ལོགས་ལ་ཡང་ཅིག་སྒྲོལ་མ་དེ་དམིགས་སུ་བཀར་ནས་ཆོས་བརྒྱུད་ནང་ལོགས་ལ་འཛིན་མཁན་དེ་འདྲ་ཡོད་ན། སྒྲོལ་མ་ད་ང་རང་ཚོའི་བོད་ཀྱི་ཆོས་བརྒྱུད་རྙིང་མ། བཀའ་བརྒྱུད། ས་སྐྱ། དགེ་ལུགས། ཇོ་ནང་ཡོངས་རྫོགས་ཀྱི་སྒྲོལ་མ་བསྟེན་གྱི་རེད། སྒྲོལ་མ་མ་བསྟེན་པའི་ཞིག་ང་ཚོ་བོད་ནང་ལ་ཆོས་བརྒྱུད་གཅིག་ཀྱང་ཡོད་མ་རེད། དེ་ནས་མི་གཅིག་ཕལ་པ་ཐོག་ལ་ཡིན་ནའི་ཕལ་པའི་སྒྲོལ་མ་མ་བསྟེན་མཁན་འདྲ་པོ་ཞེ་དྲག་ཡོད་མ་རེད། གང་ཡིན་ཟེར་ན་མྱུར་པོ་ཞེ་པོ་རེད་བ། མྱུར་པོ་ཞེ་པོ་རེད། དེ་ནས་སྒྲོལ་མ་གི་དེང་སང་དུས་ཚོད་ལ་ཡ་དུས་རབས་21དང་20ཐམ་པའི་ནང་ལ་བུད་མེད་ཚང་མ་བུད་མེད་ཀྱི་ཐོབ་ཐང་དགོས་ཡོད་ཟེར་ཡ་ཅིག་རྩོད་ལེན་བྱེད་མཁན་མང་པོ་ཞིག་ཡོད་རེད། སྒྲོལ་མ་གི་དང་པོ་རང་ནས་ཡ་སྐྱེས་བུ་གི་ཐོག་ལ་ཡ་གཅིག་སྐྱེས་བུ་ཕོ་གི་ཐོག་ལ་ཡ་དེ་ནས་སངས་རྒྱས་བྱང་ཆུབ་སེམས་དཔའ་མང་པོ་ཞེ་པོ་བྱུང་བཞག་འདུག་ཡིན་ནའི་བུད་མེད་ཀྱི་སྟེང་ཐོག་ལ་ཡ་དེ་ནི་གཞན་ཕན་བྱེད་ཐུབ་མཁན་སངས་རྒྱས་བྱང་ཆུབ་སེམས་དཔའ་ཉུང་ཉུང་མི་འདུག་མི་འདུག་ད་མོ་རང་གི་ཅིག་སྐྱེ་བ་ནས་སྐྱེ་བ་ཁོ་རང་བུད་མེད་ཀྱི་སྟེང་གི་ཐོག་ལ་ཡ་དེ་ནི་འགྲོ་དོན་བྱེད་ཀྱི་ཡིན་ཟེར་དམ་བཅའ་གནང་བ་རེད། དམ་བཅའ་གནང་བ་རེད། བྱས་ཙང་ད་དེང་སང་དུས་ཀྱི་བུད་མེད་ཀྱི་ཐོབ་ཐང་དང་པོ་བྱེད་མཁན་དེ་སྒྲོལ་མ་ཟེར་འགྲིག་ཡོད་རེད། རྗེ་བཙུན་སྒྲོལ་མ་ཟེར་གྱི་འགྲིག་ཡོད་རེད། ད་མང་པོ་ཞིག་མཁྱེན་གྱི་ཡོད་མ་རེད་པ། ཡིན་ནའི་མོ་རང་ཀུན་སློང་ཡག་པོ་ཞིག་ཐོག་ལ་གསུངས་པ་རེད་མ་གཏོགས་དེང་སང་གི་ཅིག་ག་རེ་ཟེར་དགོས། འགྲོ་དོན་དང་ཆོས་ཕྱོགས་བསམ་བློ་མེད་པའི་འཇིག་རྟེན་གྱི་ཅིག་རྩོད་གླེང་གི་ཐོབ་ཐང་དེ་འདྲའི་ཐོག་ནས་གསུངས་པ་མ་རེད་བ། དེ་འདྲ་རེད། ལགས་སོ། ད་ལྟ་དེ་གི་ད་ལྟ་གི་དེ་སྒྲོལ་མ་ལྷ་ཁང་དེ་ད་དེ་ཆོས་བརྒྱུད་ཀྱི་ཁོངས་སུ་བརྩི་ན་ག་རེ་ཁོངས་སུ་ཆགས། ད་ཆོས་བརྒྱུད་སྒྲོལ་མའི་ལྷ་ཁང་ལ་ཆོས་བརྒྱུད་སུ་བྱས་གསུང་ཡ་ཡོད་མ་རེད། ཁོ་རང་སྒྲོལ་མ་ཡིན་ཚར་བའི་ཞོར་ལ་དམིགས་བསལ་ཆོས་བརྒྱུད་གང་ཡོད་མ་རེད། ང་ཚོ་སྒྲོལ་མ་དེ་རྒྱ་གར་ནས་ཚུར་ང་རང་ཚོ་རིག་གཞུང་དུ་དང་ཆོས་དེ་རྒྱ་གར་ནས་ཚུར་བྱུང་བ་རེད་བ། བྱས་ཙང་དེ་ནས་ང་ཚོ་བོད་ཀྱི་ལ་ཡིན་ན་ད་ལྟ་ཞུས་པ་ནང་བཞིན་རྙིང་མ་བཀའ་བརྒྱུད་ས་སྐྱ། དགེ་ལུགས་ཇོ་ནང་ཚང་མས་བསྟེན་དགོས་རེད། ཆོས་ལུགས་ག་གེ་ཡོད་མ་རེད་སྒྲོལ་མ་ལ་ཡ། ཡིན་ནའི་ལྷ་ཁང་དེ་སུས་བཞེངས་པ་རེད། བླ་མ་དེ་ཆོས་བརྒྱུད་ག་རེ་ཟེར་ན་ཡང་བཀའ་བརྒྱུད་འདི་ན་འབྲུག་པ་བཀའ་བརྒྱུད་རེད། འོ་དེ་འདྲ་རེད། བླ་མ་དེ་རེད། ལགས་སོ། ཨ་ནི་ད་ལྟ་དེ་སྒྲོལ་མ་ལྷ་ཁང་ལ་ཡང་ལོ་གཅིག་གི་ནང་ལོགས་ལ་ཡང་ཆོས་ཕྱོགས་ཀྱི་བྱེད་སྒོ་འདྲ་ག་རེ་ག་རེ་ཡོད་རེད། ད་དགུན་དུས་ལ་ཡ་འོ་ད་དགུན་དུས་ལ་ཡ་འདི་རེད། ད་ད་གིན་ཞུས་པ་ནང་བཞིན་མཁན་པོའི་གི་རྒྱུད་ཀྱི་ཐོག་ལ་ཡ་ཞེ་དྲག་ཁྲིད་ཀ་གནང་གི་རེད། དེ་ནས་ང་རང་ཚོ་བླ་མ་རྣམ་པ་ཕེབས་བྱས་དེ་ནས་སྒྲོལ་མའི་ལྷ་ཁང་ཡིན་ཙང་ རྣམ་རྒྱལ་སྟོང་མཆོད་ཟེར་ཡ་དང་། དེ་ནས་སྒྲོལ་མ་གཡུལ་བཟློག་ཟེར་ཡ་དང་། སྒྲོལ་མ་མཎྜལ་བཞི་མཆོད་ཟེར་ཡ་དང་། སྒྲོལ་མའི་ཆོ་ག་མང་པོ་ཞིག་ཡོད་རེད་པ། སྒྲོལ་མའི་ཆོ་ག་མང་པོ་ཞེ་པོ་ཅིག་ཆ་ཚང་འདི་ནང་ཚོགས་རེད། དེ་སྐབས་སྐབས་སྒྲོལ་མའི་ཐོག་ལ་ཡང་སྨྱུང་གནས་ཡང་ཞུ་ཡ་ཡོད་རེད། འོ་དེ་འདྲས་ད་དགུང་ད་ང་ཚོ་ལོ་གཉིས་བྱུང་ཡོད་མ་རེད་ཟེར་ན་ཀོ་བིད་ན་ཚ་དེ་གི་འཛོམས་ཐུབ་ཡོད་མ་རེད་པ། ད་ལོ་གནང་བ་རེད། ད་ལོ་ང་ཚོ་འདི་ཆོས་འཁོར་དེ་ཚོ་ཁ་སང་གནང་ནས་གྲོལ་ཚར་ས་རེད། མི་100་ལྷག་ལྷ་ཁང་མི་100་ལྷག་མ་གཏོགས་ཤོང་གི་ཡོད་མ་རེད། དེ་ནང་ལ་སྒྲོལ་མའི་ཅིག་རྣམ་རྒྱལ་སྟོང་མཆོད་ཟེར་ཡ་དང་དེ་ཚོ་ང་ཚོའི་ཆོ་ག་དེ་ཚོ་གལ་ཆེན་པོ་ཞེ་པོ་ཅིག་སྒྲོལ་མའི་ཆོ་ག་དེ་ནས་སྒྲོལ་མ་གཡུལ་བཟློག་ཟེར་ཡ་དང་། དེ་ང་རང་ཚོ་བོད་པའི་གི་མཐོང་བརྒྱུད་པའི་ཕྱག་ལེན་ནང་ལ་འོ་དེ་ཚོ་ཡང་ཆོ་ག་གལ་ཆེན་པོ་ཞེ་པོ་ཅིག་བརྩི་གི་རེད་སྒྲོལ་མའི། འོ་དེ་ཚོ་ཚང་མ་ཁ་སང་ཚོགས་ཚར་ས་རེད། དབྱར་ཁ་ནས་ཞེ་དྲག་ག་ཡོད་མ་རེད། ཡོད་མ་རེད། ཚ་བ་ཆེན་པོ་ཡིན་ཙང་འདི་བ་ལ་ཡང་ལས་འགུལ་ཤུགས་ཆེན་པོ་ག་ཡོད་མ་རེད། ཨ་ནི་ང་ཚོ་ད་རེས་བཅར་འདྲི་དེ་ད་མཇུག་སྒྲིལ་ཡིན། རྒན་ལགས་ད་རེས་བཅར་འདྲི་དང་ལེན་བྱས་པ་ནི་ད་བར་ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ། ལགས་སོ། གཟིགས་མོ་ལྷན་རྒྱས་ཐེངས་འདི་བོད་ཀྱི་བང་ཆེན་གྱི་ངོ་སྤྲོད་མེ་ལོང་ནང་ལ་ཡང་སྒྲོལ་མ་ལྷ་ཁང་དང་འབྲེལ་བའི་བཅར་འདྲི་དེ་ད་མཇུག་སྒྲིལ་ཡིན། ཐེངས་རྗེས་མ་ང་ཚོ་ཡང་བསྐྱར་བསྐྱར་དུ་མཇལ་ཡོང་།